མ་ཡང་ཅིག་སྤུ་གུ་འཛིན་གྲྭ་གི་འུ་ད་ལྟ་དེ་ཅིག་གཟིགས་ཤོག་ད་ང་ཚོ་ཁ་སང་ཉེ་ཆར་ཡང་ད་ལྟ་དེ་ཅིག་གསར་འགྱུར་བཟོ་ཡ་ད་དེ་འདྲས་ཅིག་བལྟས་བྱུང་མ་སོང་ར། དེ་འདྲས་ཡིན་དུས་ཙང་ལ་ཡ་ད་ད་རེས་མུ་མཐུད་ནས་མར་ཅིག་འགྲོ་བཤད་ཀྱི་ཡིན་ད། ད་ད་རེས་ག་རེ་འགྲོ་གི་ཡིན་པ་ཟེར་ན་ཟིན་བྲིས་ཟེར་དེ་འགྲོ་གི་ཡིན་ད། ཟིན་བྲིས། ཟིན་བྲིས་དེ་ས་གི་གུ་ཟིན་ན་ཟིན། བ་ར་བཏགས་བྲ་གི་གུ་བྲི་ས་བྲིས། ཟིན་བྲིས་ར། ད་ཟིན་བྲིས་ཟེར་དེ་ག་འདྲས་ཅིག་ལ་ཟིན་བྲིས་ཟེར་གི་རེད་ཟེར་ལབ་ར། ད་ག་འདྲས་ཅིག་ལ་ཟིན་བྲིས་ཟེར་གི་རེད་ཟེར་ན། ཟིན་བྲིས་ནི་ཟེར་རེད། ཉེ་པོ་བྱས་ནས་བཤད་དོ། ཟིན་བྲིས་ནི། ཟིན་བྲིས་ནི་ག་རེ་འགྲིག་རེད་ཟེར་ན། གང་སར་སྤྱོད་ཆོག་པའི་ཡིག་རིགས་ཤིག་ཡིན་མོད་ཟེར་ཏེ། གང་སར་སྤྱོད་ཆོག་པ་ཟེར། སྤྱོད་ཟེར་ན་བེད་སྤྱོད་བྱེད་ཆོག་པ་རེད་བ། སྤྱོད་ཟེར་ན་བེད་སྤྱོད། ཟིན་བྲིས་ཟེར་དེ་འདི་ལ་བྲིས་ཆོག་རེད། འདི་ལ་བྲིས་ཆོག་མ་རེད་ཟེར་དེ་འདྲ་གང་ཡང་ཡོད་མ་རེད་གསུངས་འདུག་སྟེ། གང་སར་སྤྱོད་ཆོག་པ་ཟེར་ག་བ་ཡིན་ནའི་བེད་སྤྱོད་བཏང་ཆོག་རེད། སོ་སོའི་དགོས་མཁོ་ལ་གཞིགས་པའི་རེད་བ། ག་འདྲས་ཅིག་སྒང་ལ་ཟིན་བྲིས་རྒྱབ་དགོས་འདུག་རྒྱབ་བཞག་ན་འགྲིག་གི་རེད། འདི་འདི་ལ་བེད་སྤྱོད་བཏང་ཆོག་གི་རེད་ད། ཕ་གི་ལ་བེད་སྤྱོད་བཏང་ཆོག་གི་མ་རེད་ད་ཟེར་འདྲ་གང་ཡང་ཡོད་མ་རེད། ཨོ། མི་གཉིས་ཕར་ཚུར་སྐད་ཆ་བཤད་ཀྱི་ཡོད་ནའི་ལས་འདི་ན་གནད་འགག་འདི་འདྲ་ཐོན་སོང་ལམ་རྒྱག་མར་བྲིས་བཞག་འདི་འདྲ་ཡོང་གི་རེད་བ། བྱས་ཙང་ཟིན་བྲིས། ཨོ་བྱས་ཙང་འདི་ནས་འདི་ཟིན་བྲིས་ནི་གང་སར་སྤྱོད་ཆོག་པའི་ཡིག་རིགས་ཤིག་ཡིན་མོད། ཡིན་མོད་ཟེར་རེད་དེ་ལས་ཟེར་དེ་རེད་ད། ཡིན་མོད་ཟེར། དེ་འདྲས་རེད་དེ་ལས། དེ་འདྲས་རེད་དེ་ལས་ག་རེ་བྱས་པ་རེད་ཟེར་ན། འདིར་ད་རེས་སློབ་ཚན་འདིའི་ནང་ལ་ག་རེ་འགྲོ་གི་ཡིན་པ་ཟེར་ན། ཟིན་བྲིས་རྒྱག་ཡ་དེ་ལ་གཙོ་ཆེན་ཁ་ཤས་ཤིག་སྟོན་གི་ཡིན། ཟིན་བྲིས་རྒྱབ་དགོས་ཡ། ངེས་པར་དུ་རྒྱབ་དགོས་ཡ་ཁ་ཤས་ཤིག་འདིར་ཟེར་དུས་ཙང་ད་རེས་སློབ་ཚན་འདིའི་ནང་ལ་ཡ། ཁྱབ་ཆེ་བའི་དབང་དུ་བྱས་ན་ད་ཕར་རྒྱ་ཁྱབ་ཏུ་སྐྱེལ་མ་སོང་ནས་བར་བ། ཕར་ཅིག་ཁྱབ་ཆེ་བའི་དབང་དུ་བྱས་ནས་བཤད་པ་ཡིན་ན། ག་རེ་འགྲོ་གི་རེད་ཟེར་ན། སློབ་ཁྲིད་དང་སློབ་ཁྲིད་བྱེད་པའི་སྐབས་ལ་ཡང་ཟིན་བྲིས་བྱེད་ཡ་དེ་གལ་ཆེན་པོ་ཞིག་རེད། ནམ་རྒྱུན་སྤུ་གུ་དྲག་ཚོས་བྱེད་ཀྱི་འདུག་དགེ་རྒན་མར་ཅིག་ལབ་ཡོང་དུས་གནད་འགག་ཆེ་རེ་བྱུང་སོང་ལམ་རྒྱང་ཁོ་རང་གི་ཟིན་བྲིས་དེབ་དེ་ཡར་བཏོན་བྱས་འདི་སྒང་བྲིས་ཀྱི་འདུག་རྒན་ལགས་ཀྱི་སློབ་ཚན་དང་འབྲེལ་བའི་སྐད་ཆ་གནད་འགག་ཅན་རེ་བཤད་སོང་ན་ཅིག་ཤེས་དགོས་ཡ་རེ་ཅིག་ད་ལོ་ཚིགས་ར་དེ་འདྲ་ད་ཅིག་མཁས་པ་ཆེན་པོ་དེ་འདྲ་གི་མཚན་ར་སོགས་པ་དེ་འདྲ་བྱུང་ལམ་རྒྱང་མར་བྲིས་བཞག་གི་འདུག་ཨོ་ད་དེ་སློབ་ཁྲིད་དང་སློབ་ཁྲིད་བྱེད་པའི་སྐབས་ལ་ཡ་ནི་ཟིན་བྲིས་འདི་བྱེད་དགོས་ཡ་དེ་ད་གལ་གནད་ཆེ་ཤོས་ཁྱབ་ཆེ་ཤོས་ཅིག་རེད། ཁྱབ་ཆེ་ཤོས་ཟེར་དུས་ཙང་ད་དེ་བེད་སྤྱོད་བྱེད་ཡག་གི་རྒྱ་ཆེ་ཤོས་དེ་ག་པར་བེད་སྤྱོད་གཏོང་གི་རེད་ཟེར་ན་སློབ་ཁྲིད་བྱེད་པའི་སྒང་གཏོང་གི་རེད། ངས་ནམ་རྒྱུན་སྤུ་གུ་ཚོར་བཤད་རིགས་དོ། ཤེས་འདོད་ཅན་སློབ་མའི་མཚན་ཉིད། ཤེས་ཡག་གི་འདོད་པ་དེ་ཡོད་དུས་ཙང་ལ་ཡ་ད་རྒན་ལགས་ཀྱིས་དེ་བྲིས་ཀྱི་ཡོད་ནའི་འདྲ་བཤད་ཀྱི་ཡོད་ནའི་འདྲ་སོ་སོ་ལ་དཀའ་ངལ་ར་ཁྲག་ཐིགས་པ་བྱུང་སོང་ལམ་རྒྱང་མར་བྲིས་རྐྱང་བྱེད་ཀྱི་རེད་བ། ལམ་རྒྱང་མར་བཤུ་རྐྱང་བྱེད་ཀྱི་རེད་བ། བཤུས་པ་ཙམ་མ་ཟད་ཟིན་བྲིས་ཀྱི་དེབ་དེ་ཡར་བཏོན་བྱས་སྤུ་གུ་ཡག་ག་ཚོས་ག་རེ་བྱེད་ཀྱི་རེད་ཟེར་ན་མར་བྲིས་ཀྱི་བྲིས་ཀྱི་བྱེད་ཀྱི་འདུག་དེ་ན། ཁོ་ཟིན་བྲིས་དེབ་དེ་ཡང་ནས་ཡང་དུ་ལྟ་གི་འདུག་ཨོ་ད་དེ་ཡིན་དུས་ཙང་ལ་སློབ་ཁྲིད་སྐབས་ལ་ཡ་ཨ་ནི་ཟིན་བྲིས་དེ་བེད་སྤྱོད་ཆེན་པོ་ཞེ་པོ་ཅིག་ཡོད་རེད། སློབ་ཁྲིད་ཟེར་སློབ་ཚན་ཁྲིད་པའི་སྐབས་ལ་ཡ། དེ་ནང་བཞིན་གྱི་དཔེ་ཀློག་དཔེ་དེབ་ཀློག་པའི་སྐབས་ལ་ཟིན་བྲིས་དེ་དཔེ་བེད་སྤྱོད་ཡོད་རེད། དེ་ནས་མར་ཀློག་ཡོང་གི་རེད་བ། ད་དེ་ནང་ནས་གནད་འགག་ཆེ་ཆེ་དེ་འདྲ་དང་ཅིག་ག་རེ་ཟེར་དགོས་རེད། ད་ཨོ་ད་དེ་གལ་ཆེན་པོ་ཞེ་པོ་རེད་ཤག་བསམ་པ་དེ་འདྲ་ལམ་རྒྱང་ཁོ་རང་མར་བྲིས་དེབ་སྒང་བྲིས་བཞག་ཡ་དེ་འདྲ་རེད་བ། ཞུ་ལམ་རྒྱང་ཅིག་དཔེ་དེབ་ཆེན་པོ་འདི་ཡར་ལྟ་ཀློག་བྱེད་མ་དགོས་པ་ཆོག་ནས་འདི་ནང་ནས་མར་སོ་སོའི་བྲིས་དེབ་ནང་ལ་ཡར་ཏག་ཏག་ཡོད་དེ་ཡིན། དཔེ་ཆ་བཞག་ན། ཁྱེད་རང་དཔེ་དེབ་རེ་ཞིག་ཀློག་གི་ཡོད་ན་དཔེ་དེབ་འདིའི་གི་མིང་འདི་བྱས་ཨ་ནི་ཤོག་གྲངས་འདི་བྱས་འདི་འདྲས་ཅིག་ནང་ལ་འདི་འདྲས་ཞིག་འདུག་ཟེར་ཞིག་ད་གལ་ཆེན་པོ་འདི་འདྲས་ཞིག་འདུག་ཨོ་ད་འདི་འདྲས་ཅིག་མར་དཔེ་ཀློག་སོགས་སྒྲ་འདི་ནང་ལ་ད་ག་རེ་ཡིན་ནའི་ཚུད་འགྲོ་གི་རེད། གནས་ཚུལ་དེང་གི་ལབ་སོང་སྟེ་གང་སར་སྤྱོད་ཆོག་ས་དེ་དེ་སོགས་སྒྲ་འདི་ནང་ཡོང་གི་རེད་ད། ལ་སོགས་པའི་ཟིན་བྲིས་དགོས་དོན་ནི་ཟེར་བཀོད་དགོས་ཡ་དེ་སུ་རེད། ད་དགོས་རྒྱུ་རེད་བ། ཨོ་དགོས་དོན་ནི། དོན་གང་ཞིག་ངེས་པར་དུ་ཤེས་དགོས་པ་དང་། ད་ཟིན་བྲིས་ག་རེ་བྱས་ནས་རྒྱག་དགོས་རེད་ཅེས་འདི་གནད་འགག་ཅིག་རེད་ད་དེ། ཟིན་བྲིས་ཟེར་དེ་ག་རེ་བྱས་ནས་རྒྱག་དགོས་རེད་ཟེར། ཟིན་བྲིས་ག་རེ་བྱས་ནས་རྒྱག་དགོས་རེད་ཟེར་ན། དོན་དག་ག་རེ་ཡིན་པ་ཡིན་ནའི་ངེས་པར་དུ་ཤེས་དགོས་པ། སོ་སོ་ཡིན་གཅིག་མིན་གཅིག་ཤེས་དགོས་ཡ་ཞིག་འདུག་ན་ཁོ་ཟིན་བྲིས་ཅིག་རྒྱག་གི་རེད་བ། ཨོ་ངེས་པར་དུ་ཤེས་དགོས་པ། དེ་ནང་བཞིན་ངེས་པར་དུ་ཤེས་དགོས་པ་དེ་ག་རེ། ངེས་ཆེད་དང་། ཡིན་གཅིག་མིན་གཅིག་ཤེས་དགོས་ཡ་ཞིག་འདུག་ན་འདི་སེམས་ནང་ལ་ངེས་ཡག་གི་ཆེད་དུ། སེམས་ནང་ལ་ཕར་མ་བརྗེད་པ་བྱས་ནས་སེམས་ནང་ལ་དྲན་པ་གསོ་ཡག་གི་ཆེད་དུ་དེ་ངེས་པར་བྱེད་ཡ། མི་འདི་སྐད་ཤེས་དོ། ཨོ་ད་འདི་མ་བརྗེད་པ་བྱས་སེམས་ནང་ངེས་ཨ་ཟེར་དོ། ཨ་དེ་ངེས་ཡག་གི་ཆེད་དང་། བརྗེད་སླ་བ་བཟུང་བདེ་བ་ཅིག་ད་འདི་འདི་ཀློག་ཡོང་དུས་དེབ་རེ་ཞིག་ཀློག་གི་ཡོད་ན་ཨོ་ད་འདི་ལས་སླ་པོ་ཅིག་མི་འདུག་འདི་ལམ་རྒྱང་བརྗེད་འགྲོ་ས་རེད་ཤག་བསམ་པ་དེ་འདྲས་ཀྱི་བརྗེད་བདེ་པོ་དེ་འདྲས་འདུག་ན་ཁོ་ལམ་རྒྱང་མར་བརྗེད་སླ་བ་ཟེར་དོ། བའོ་ར་ཇ་བཏགས་སྦྱ་འགྲེང་བུ་བརྗེ་ད་བརྗེད་ཟེར་དྲན་པ་བརྗེད་པའི་བརྗེད་དེ་རེད་བ། ས་ལ་བཏགས་སླ་ཟེར་དུས་ཙམ་ལ་ཡ། ལས་སླ་མོ་ས་དེ་རེད་བ། བྱས་ཙང་འདི། དྲན་པ་བརྗེད་ཡག་ལ་ལས་སླ་མོ་ཡོང་རྒྱུ་འདི་ཚོ་བཟུང་ཡག་བློ་ལ་ཚུར་བཟུང་ཡག་ལ་བདེ་ཡག་གི་ཆེད་དང་བདེ་པོ་ཡོང་ཡག་གི་ཆེད་དུ་ཟིན་བྲིས་ཅིག་རྒྱག་དགོས་ད་དེ་ཟིན་བྲིས་རྒྱག་དགོས་ཡག་དགོས་པ་རྒྱུ་མཚན་ཤེས་དགོས་རེད་བ། ནོར་གསོ་ཅན་ཟེར་ནོར་གསོ་ཅན། སྤུ་གུ་ཚད་མ་འདི་འདྲ་ཡོང་གི་འདུག་ནོར་གསོ་ཅན་ཟེར་ཚིག་འདི་ཡག་ཤོས་འོ་དེ་རེད། སྤུ་གུ་ཚད་མ་གཉིས་ཡོད་ན་ཁོ་གཉིས་གཉིས་མཉམ་དུ་ཡོང་པ་ཡིན་ནའི་འདྲ་ད་དུས་ཚོད་གཞན་པ་འདི་ སྤུ་གུ་གཅིག་གཅིག་པོ་སླེབས་སོང་ད་ནོར་ནས་ད་གིན་དེ་ཡིན་ན་ད་ལྟའི་དེ་ཡིན་ན་དཔེ་ནོར་འགྲོ་ཡ་ཅིག་བྱས་ཙང་ཡི་གེ་ནང་ལ་ད་ག་ཡོང་གི་རེད་བ། གཅིག་པ་གཅིག་པ་འདྲ་བོ་འདྲ་བོ་དེ་རེད། གཅིག་འོ་དེ་ཚོ་ནོར་སོ་ཅན་དེ་ཚོ་མར་དོན་དག་བྲིས་ནས་འདིའི་སྐབས་དེ་ལ་ཡ་འདི་ལ་འདི་ཟེར་གྱི་འདུག་འདི་ལ་འདི་ཟེར་གྱི་འདུག་ཟེར་ནས་ནོར་སོ་ཅན་འཛིན་སླ་བ་ཟེར་དུས་ཙང་ན་ཕ་གི་ནོར་ཡག་གི་ཉེན་ཁ་ཡོད་བསྡད་མཁན་དེ་འདྲས་དེ་ཚོ་བློ་འཛིན་དུ་སྐྱེས་མ་སོང་བློ་ལ་ཕར་ཚུར་ཉན་ཡག་ལས་སླ་བ་བྱེད་པ་དང་། ད་དེ་ཟིན་བྲིས་ག་རེ་བྱས་ནས་རྒྱག་དགོས་རེད་ཟེར་དེ་རེད་ད། ཟིན་བྲིས་དེ་ངས་སླད་ཕྱིས་སུ་ཁྱེད་རང་ཚོ་ཡིག་ཚད་བཏང་བྱས་ད་ལྟ་གུ་གལ་ཀི་ལཱ་སི་ནང་ལ་ཡ་ནི་ངས་དྲི་བ་འདི་བཏང་བཞག་འདུག་ན་ཟིན་བྲིས་ག་རེ་བྱས་ནས་རྒྱག་དགོས་རེད་ཟེར་ན་ཨོ་ད་དེ་ཚོ་བྲིས་ཡ་དེ། ཨོ། བརྗེད་སླ་བ་དང་། རྙེད་དཀའ་བ་ཟེར་ཏེ་རྙེད་ཡག་ལ་ཡ་དཀའ་ལས་ཁག་པོ་ཡོད་དེ་ནི། ད་དེབ་ཞེ་པོ་ངོ་ན་མི་ཞིག་ལས་སླ་བོ་རྙེད་ཡག་མེད་དེ་ནི་སྐབས་དེ་འདི་ལ་ཁྱེད་རང་དཔེ་དེབ་འདི་ཀློག་པའི་སྐབས་དེ་ལ་རྙེད་སོང་ན། བྱས་ཙང་རྙེད་ཡག་དཀའ་ལས་ཁག་པོ་ཞེ་པོ་ཡོད་དེ་ནི་འདི་འདྲ་ཨ་ནི་འཚོལ་བདེ་བའི་ཆེད་ཟེར་ཨ་ནི་འོག་དེ་ལ་དེབ་ཀྱི་མིང་བྲིས། དེབ་ཀྱི་མིང་བྲིས་པས་མ་ཚད་ཤོག་གྲངས་བྲིས། འདི་ནང་འདི་འདྲས་ཞིག་འདུག་ཟེར་ཅིག་ཨོ་ད་འདི་འདྲས་ཀྱི་ཨ་ནི་འཚོལ་བདེ་བ་སོགས་ཀྱི་ཆེད་དུ་ད་སོགས་ཟེར་དེ་ད་གིན་གང་ལ་སྐད་ཆ་དྲིས་བཞག་པ་ཡིན་ཏེ་གང་སར་སྤྱོད་ཆོག་པ་ཟེར་དུས་ད་འདི་ཡིན་གཅིག་མིན་གཅིག་དཔེ་དེབ་ཀློག་དུས་ཙམ་ལ་ཟིན་བྲིས་རྒྱབ་དགོས་རེད། སློབ་ཚན་ཁྲིད་དུས་ཟིན་བྲིས་རྒྱབ་དགོས་རེད། གཞན་རྒྱབ་ཆོག་མ་རེད་ད་ཟེར་འདི་ཡོད་མ་རེད་ད། འོ་ཡ། ཟིན་བྲིས་ཟེར་དེ་ག་བ་ཡིན་ནའི་རྒྱག་ཆོག་ངས་ད་གིན་ལབ་བྱུང་མི་གཉིས་སྐད་ཆ་བཤད་ཀྱི་བཤད་ཀྱི་ལས་གནད་འགག་ཅན་རེད་འདུག་ན་མར་བྲིས་ཆོག་གི་རོ། གཅིག་གཡས་གཡོན་ལ་འགྲོ་བའི་སྐབས་ལ་གཅིག་སྦྱར་ཡིག་ར་དེ་འདྲ་མཐོང་བ་ལ་སོགས་པ་དང་གནས་ཚུལ་དེ་འདྲ་ཅིག་ཧང་སང་ཡ་དེ་འདྲ་ཞིག་ལམ་རྒྱག་མར་བྲིས་བྱས། བརྗེད་ཐོའི་བཟོ་ཅིག་བཀོད་ནས་ཨོ་ད་དེ་འདྲ་ཅིག་ལ་ཡ་ནི་ཟིན་བྲིས་ཟེར་གི་རེད་ད། དེ་འདྲ་ཅིག་ལ་ག་རེ་ཟེར་གི་རེད་ད། ཟིན་བྲིས་ཟེར་གི་རེད་ད། བྱས་ཙང་འདི་སྤུ་གུ་ཚོས་ད་རེས་རྩིས་གཞི་འདི་ལ་འདི་བློ་ལ་ངེས་རོགས་གནང་། མང་པོ་མང་པོ་ཕྱིན་ན་མགོ་ཚོས་མ་རེད། འདི་བློ་ལ་ངེས་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་ཆེ།